བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རིང་མིན་སྤྱི་ཟླ་དང་པོའི་ཚེས་4་ཉིན་མོ་དེ་ལ་ཡ། དེ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་ཀྱི་ནང་ལོགས་ལ་ཡ། ཆིབས་བསྒྱུར་གནང་གཏན་འཁེལ་བ་སོང་། ད་རིང་ཕྱི་ཚེས་21་ཉིན་མོ་དེ་ལ་ཡ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཀའི་ས་གནས་འགོ་འཛིན་རྣམ་པ་གཙོས་པའི་གཞིས་ཁོངས་གཉིས་ཀའི་ལས་སྣེ་རྣམ་པ་ལྷན་འཛོམས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཉེན་སྲུང་དང་འབྲེལ། མགོན་པོ་གང་ཉིད་ཀྱི་སྐུ་འཁོར་ལྷན་རྒྱས་ཀྱི་བཞུགས་གནས་དང་། དེ་ག་ནང་བཞིན་ས་གནས་ཀྱི་ཁོར་ཡུག་གཙང་བཟོའི་ལས་དོན་དང་འབྲེལ་བའི་ཐོག་ལ་ཡ་བཀའ་བསྡུར་ལྷུག་པོ་གནང་ཡོད་པ་རེད་ལ། དེ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་ཀྱི་ནང་ལོགས་ལ་ཡ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གནང་རྒྱུའི་གནས་ཚུལ་ཐོན་མ་ཐག་ས་གནས་ཀྱི་བོད་མི་རྒན་གཞོན་བར་གསུམ་ནས་མགོན་པོ་གང་ཉིད་ཞལ་མཇལ་གསུང་ཐོས་ཀྱི་སྐལ་བ་བཟང་པོ་ཞིག་ལ་ངོས་འཛིན་གནང་གི་འདུག། ད་ཡར་བཅར་དགོས་བསམ་བྱུང་། བཅར་དགོས་ཟེར་ཚེ་ཨམ་ཅོག་དེ་བདེ་བོ་དྲན་མིག་རྐང་པ་དེ་བདེ་བོ་མེད་པ་བྱས་བཅར་ཐུབ་མ་སོང་། ཡིན་ནའང་གི་ད་ང་མ་གཅིག་བྱས་ན་མེ་སོར་གཞིས་ཆགས་ལ་བསོད་ནམས་བྱས་ནས་ཕེབས་ཡོང་བསམ་སོང་། ང་ད་ང་ཏག་ཏག་ཕེབས་སོང་། བསོད་ནམས་བསགས་སོང་བསམ་པ་ད་ཐུགས་རྗེ་ཆེ། ད་ཡིན་ན་ང་དཔེ་ད་ང་ཧང་སང་དགའ་སོང་། གཉིད་སྐྱིད་པ་བྱུང་། ད་ཕེབས་ནས་ད་དཔེ་མི་སྲིད་དགའ་པོ་བྱུང་། ད་ང་རང་མོ་ཅིག་བརྒྱབ་མེད་ཟེར་ནས་ད་ང་སྐུ་མདུན་ལ་མོ་རྒྱག་ཡ་ད་ང་ཧམ་པ་ཆེན་པོ་རེད་བསམ་བྱུང་། ང་རང་སེམས་པ་ལ། ཡིན་ནའི་ཀྱེ་ད་ང་དཔལ་ལྡན་ལྷ་མོ་ནམ་རྒྱུན་ལ་ང་རང་འཕྲིན་བཅོལ་རྟག་པར་བྱེད་རྒྱུ་གཟའ་ལྷག་པ་ལ། དེ་དཔལ་ལྡན་ལྷ་མོ་གོམས་ནས་ཞྭ་མོ་ཅིག་བརྒྱབ་ཡིན་ཙང་ཕེབས་ཡོང་བསམ་བསམ་བྱུང་། ཕེབས་ན་ཕྱི་ཟླ་དང་པོ་གཉིས་པ་བསམ་ན་ད་དང་པོ་ལ་ཕེབས་ཀྱི་འདུག་དཔེ་མི་སྲིད་དགའ་པོ་བྱུང་། དཔེ་མི་སྲིད་ཧང་སང་ཡ་གི་གཉིད་ཤོར་ནས་མིག་གདངས་པ་ནང་གི་ཆགས་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་དེ་ང་ཚོ་གནས་ཚུལ་དེ་ད་གོང་ས་མཆོག་སྦེལ་ཀོབ་ལ་ཕེབས་ལ་ནི་གནས་ཚུལ་དེ་གོ་བ་ད་དཔེ་དགའ་པོ་བྱུང་ཟེར་བ། ཨ་ནི་ང་རང་མ་ཟད་ང་རང་ནང་མི་དང་ཨ་ནི་ང་ཚོ་ཀེམ་གྱི་མི་མང་དང་ཚང་མ་དཔེ་དགའ་པོ་བྱུང་ཤག་ཨ་ནི་ད་ང་འདྲ་བོ་བྱས་ན་ད་ཀེམ་སྤྱི་མི་ཡིན་པའི་ཆ་ནས་ད་ང་ཚོ་གི་ང་ཚོ་ལས་འགན་དེ་ད་ཁོར་ཡུག་གཙང་མ་བཟོས་རེད། འདི་མ་ཟད་ད་སེ་ཀུ་རི་ཊི་དང་དེ་ཚོ་གི་ང་ཚོ་ད་འགན་ལེན་དེ་ད་ང་ཚོ་ཀེམ་གོ་ལ་ཐ་ལ་ཀེམ་སྤྱི་མི་མེད་པ་ལུགས་བསམ་དང་དེ་ལར་ཀེམ་ཆ་ཚང་གི་ཨ་ནི་འགན་དེ་ཤུགས་ཆེན་པོ་ཅིག་ཡོད་རེད་བསམ་གྱི་འདུག། སྐྱབས་མགོན་རིན་པོ་ཆེ་དེ་ལ་ཡ་ཆིབས་བསྒྱུར་གནང་གི་རེད་ཟེར་བྱས་ནས་དེ་གོ་ཐོས་བྱུང་བ་དེ་ག་ལ་དཔེ་མི་སྲིད་ཀྱི་སོ་སོ་ད་མ་བྱས་ནས་རྒྱུན་རིང་པོ་ཅིག་འགྲོ་དུས་ཙ་ནས་ད་ད་རེས་མཇལ་གྱི་རེད་བསམ་བྱས་ནས་སོ་སོ་འདི་ག་ཙམ་ཅིག་ད་དད་པའི་སྤུ་ལོང་ཡར་གཡོ་བ་ནང་བཞིན་བྱས་ནས་རྦད་དེ་ཁོ་རང་དངོས་གནས་དྲང་གནས་རྦད་དེ་དགའ་ཚོར་གྱི་མིག་ནས་མིག་ཆུ་ཤོར་ཡ་དེ་འདྲའི་དགའ་ཚོར་སྐྱེས་བྱས་ནས་དཔེ་མི་སྲིད་ཀྱི་གོ་སྐབས་བཟང་པོ་ཞེ་པོ་ཅིག་རེད་བསམ་འདུག་ང་གཅིག་པོ་མིན་པ་ད་ལྟ་དེ་ལ་ཡ་ད་སྦེལ་ཀོབ་ལུགས་བསམ་དང་དེ་ལ་གཉིས་ཀ་ལ་ཡ་མི་མང་ད་ལྟ་སྤྱི་བཏང་གི་ཡ་རྡ་རམ་ས་ལ་ཆིབས་བསྒྱུར་གནང་ཚུགས་ཀྱི་ཡོད་རེད་དེ། ཁ་ཤས་ལོ་རྒས་བྱས་འགྲོ་མ་ཚུགས། ཁ་ཤས་རྒྱུའི་ཐོག་ནས་འགྲོ་མ་ཚུགས། དེ་འདྲའི་མང་པོ་བྱེད་དུས་ད་རིང་སྐྱབས་མགོན་རིན་པོ་ཆེ་དེ་ཆིབས་བསྒྱུར་གནང་དུས་ཙ་ནས་སྦེལ་ཀོབ་དེ་དངོས་གནས་དྲང་གནས་རྦད་དེ་གསེར་ལས་ལྷག་ཙམ་ཅིག་སྐལ་པ་བཟང་ང་ཅིག་དེ་འདྲ་ཞིག་གོ་སྐབས་ཅིག་ཐོབ་རེད་བསམ་པའི་དགའ་ཚོར་ཁ་མེད་སྣ་མེད་སྐྱེས་སོང་ལོ། རྗེས་དྲན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་ཀྱི་ནང་ཆིབས་བསྒྱུར་ཐོག་མ་དེ། ཕྱི་ལོ་2015་ལོར་སྦེལ་ཀོབ་ཆོས་སྡེ་བཀྲ་ཤིས་ལྷུན་པོའི་དགོན་པའི་འདུ་ཁང་དབུ་འབྱེད་དང་འབྲེལ། ལམ་རིམ་ཆེན་མོའི་གསུང་ཆོས་བཀའ་དྲིན་ཆེ་གནང་མཛད་པའི་ལོ་ངོ་དགུའི་རྗེས་སུ། ད་ལན་གཞིས་ཁོངས་དེའི་ནང་ཆིབས་བསྒྱུར་བསྐྱངས་གནང་མཛད་པ་ཞིག་ཡིན་པ་དང་། མགོན་པོ་གང་ཉིད་རྒྱ་གར་ལྷོ་ཕྱོགས་སུ་ཆིབས་བསྒྱུར་ཐོག་མ་དེ། ཕྱི་ལོ་2019་ལོར་ལྷོ་ཕྱོགས་མེང་ལོར་གྲོང་ཁྱེར་དུ། རྒྱ་གར་རྒྱལ་ཡོངས་ཡེ་ཤུ་གནམ་བདག་ཆོས་ལུགས་ཀྱི་ཤེས་ཡོན་བརྗེ་ལེན་གྱི་བགྲོ་གླེང་ཐེངས་52་པའི་ཐོག་དབུ་བཞུགས་ཀྱིས་བཀའ་སློབ་བཀའ་དྲིན་ཆེ་གནང་མཛད་པའི་རྗེས་སུ་ད་ལན་རྒྱ་གར་ལྷོ་ཕྱོགས་སུ། ལོ་ངོ་ལྔའི་རྗེས་སུ་ཆིབས་བསྒྱུར་བསྐྱངས་གནང་མཛད་པ་ཞིག་ཆགས་ཀྱི་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད།